ད་ཁྱོད་ཁྱོད་ངའི་དུང་ཟླ་དཀར་རུ་དཀར་ས་ལས་དགུང་ནས་ཤར་གྲོགས་ངའི་མི་ནག་དང་བཀྲ་མི་བཀུར་དཀར་དང་རིའི་ཟླ་མདངས་མེད་ནས་ཅང་གོ། ཨོ་ལེ། ས་བདེ་ཆེན་མདངས་ཆེན་དགའ་ལོ་འཛུམ་གྱི་ལས་གྲོང་ནས་ཐུག་རོགས་ངའི་རོགས་གཞན་པ་གཞན་ནས་མི་ཚ་རྩྭ་དང་རིའི་རོགས་མདངས་མེད་ནས་རོགས་ཁྱེད་ཚོ་སྡུག་ནི་ཅི་ནས་དུ་བྲིས་བཏང་ཡིན། དེའི་ལ་ཡིས་དུ་བྲིས་བཏང་ད་རྡོ་ལེབ་དེའི་ལྟག་ག་དུ་བྲིས་བཏང་ཡིན། ད་ནི་ད་མི་རྒན་དེ་ད་དུ་གི་རྡོ་འདྲི་ནོ་དེ་གླ་བྱིན་ནས། ད་དགོང་མོ་དེ་ད་ཁི་རིག་པའི་ཀ་ཟིག་འཛུགས་དགོས་ཟིག་དེ་གི་ན་ད་དེ་གླ་བྱིན་བཏང་ན་འཛུགས་ཟིག་ཨོ་ཡ། དེ་གི་ད་ལི་ད་མི་རྒན་ཁི་རིག་སོང་ད་དང་མ་གཉིས་ཀ་ཐུག་སུ། ཨོ་ཡ། གཉིས་ཀ་གཉིས་ཀའི་ཐུག་གི་ད་ལི་ད་ངོ་མ་ཅང་གི་རྒྱབ་པའི་15་གི་དགོང་མོ་དེ་གི་ད་ཡ་མཚན་གི་གཉིས་ཀའི་བ་གི་མི་རྒན་ངེད་གཉིས་ལང་ཚོ་གི་མེ་ཏོག་དུ་ཁིར་གི་ཕྱིན་དུས་ད་ཚོ་ཁིར་གི་ངེད་གཉིས་བ་གི་སྐྱེས་པའི་འོད་སྐྲག་གསར་བ་དུ་མི་རྒན་ལོངས་སུ་སྤྱད་དུས་ད་ཚོ། ཨོ་ཡ། གཉིས་ཀ་འཇིག་རྟེན་གི་སྣང་བ་གི་མགོ་བརྩམས་གི་དགོང་མོ་ཐུག་སུ་གཉིས་ཀི་ད་གི་ཞིང་ཁ་དེ་སོང་དུ་དེའི་ཁ་མ་དུ་ནི་ད་ས་བརྐོས་ད་ལི་ད་རྡོ་རིང་དུ་བཙུགས་བཏང་། ད་རྡོ་རིང་ཟིག་ད་རྒྱ་རྒན་ཁྱོད་ཁ་སོང་ན་རོ་ཐོག་ཡར་དེ་མགོ་ཟིག་ཅིག་བཏུང་ནི་ད་དེ་མོ་ཡིན་ཚ་ཤ་ཚོ་དེ་ན། འོ་རྡོ་དུ་བཙུགས་བཏང་ཨ་ཕ་ཡི་གེ་དུ་བསྐུར་བཏང་། ད་དགོང་མོ་མགྲོན་ཁང་ད་ཕྱིའི་ནང་རེ་ཡིན་ན་ད། ད་མི་རྒན་འདང་ཟིག་རྒྱག་ཡི་ད་དགོང་མོ་དེ་མི་རྒན་འདང་རྒྱག་འོ་ནི་རེད་ཡ། ད་མི་རྒན་བླ་མ་ཆི་གི་ལང་ཟིག་ཡིན་ད། མི་རྒན་འདང་རྒྱག་ཡི་དེ་གི་ན་ད་མི་རྒན་འོ་ད་མོ་ད་སོང་འདི་གི་ད་ལས་ཐར་སོང་ནོ་འདི་ཐམས་ཅད་ད་མི་ད་རེས་དོན་ནོ་རྗེ་བཙུན་སྒྲོལ་མ་བྱིན་རླབས་དག་ཡིན་ནོ་ད་ཁོ་ཐག་ཡིན། དེ་ཡིན་དང་ན་ད་ཁིར་སང་ང་འདི་མོ་ཟིག་ཡོད་ཟིག་དང་མ་མོ། ཨ་མ་མོ་ཨ་མ་དེ་རེད་པ་མོ། ཨ་མ་ཨ་ཕ་དག་ར་ཨ་ཕ་ཨ་ཕ་དག་ཡིན་ནི་ན། ད་གཅིག་ཡིན་འདུག་ཨ་ཕ་ད་མག་པ་ཡོང་ནི་ན་ཨ་མ་ཨ་ཕ་ཡིན་དགོས་གི་ད་གང་ལྟར། མི་རྒན་ཕ་མ་གཉིས་གཅིག་གི་ཨ་བ་དག་ཡིན་འདུག་ཨ་བ་དག་གི་ད་ཆི་ཟིག་ཡིན་ཟིག་ན་ད་དང་མ། ད་སྒྲོལ་མ་གི་སྐུ་ཟིག་ད་ཁིར་གི་བ་གི་ཁྱིམ་རྒྱུད་གོང་མ་གི་ངན་ནོ་ནས་སྒྲོལ་མ་གི་གསུང་སྐུ་ཆུང་ཆུང་ཟིག་ཡོད་ནི་རེད་ཟིག་དེ་ད་58་ཐོན་ནས་ད་སྐུ་ར་འདི་མོ་ཅིག་ཆོས་ར་འདི་མོ་རིག་མི་ཉན་ནས་སྐབས་སུ་ད་ཁྱེད་རི་ཡ་ར་ད་གི་བྲག་ཁུང་ཟིག་གི་ནང་ནས་ད་བ་གི་རྡོ་ཟིག་གི་བ་ར་ད་ཡོག་པ་ཟིག་བསྡུས་དེ་གི་ད་ལས་བ་གི་ལི་མི་བཞག་ཡོད་ལ་ཟིག་དེ་ད་ཁོང་གི་ཨ་ཕ་གི་ཤེས་ནི་ནི་ན་ད་ཨ་མ་གི་ཤེས་ནི་ངེས་དུ་བརྗེད་སོང་ཟེར། ད་མྱི་གི་གཅིག་གི་ཤེས་གི་ད་ཨ་མ་གི་ཟེར་གི་གོ་ཕལ་ཆེར་ཨ་མས་ཟེར་གི། ད་ལྟ་མར་ཁིར་གི་ཨ་ཕ་དུ་དེ་མག་པ་ཡོང་ནི་དུ་མོ་ཟིག་ཡིན་ནི་ཡིན་ས་ཡོད་མ་རེད། ཨ་མ་ནས་ཡོང་ཟིག་ད་ཨ་ཕ་ཨ་བ་ཡིན་ཡིན་ན་མི་ཤེས། ད་གང་ལྟར་ཨ་མ་ར་ཨ་ཕ་གཉིས་གི་དུ་མོ་ཟིག་ད་ཡོད་ཟིག་ཡོད་ན་ད། ཨ་མ་དེ་ར་ད་ཨ་ནི་ག་ད་དེ་སྐབས་དེ་རི་ད་ཅིག་ཁྱིམ་ཚང་ཆེ་འདྲ་འདྲ་སྐུ་འདྲ་འདྲ་ཟིག་གི་ཡོད་ན་བྲག་ནས་སྐལ་བ་ཡར་ཐོན་དང་ནར་དེ་གིན་ད་ཨ་ཉ་སོང་སྒྲོལ་མ་སྐུ་ད་ད་རྩ་ཡི་ཡོང་ཡ་ཟིག་ད་ཨ་མས་ད་ཁིར་གི་བཤད་གི་ད་ཟིག་མོ་ཨ་ཕ་དེ། བཤད་གི་ད་ལི་དེ་ནས་ད་དེ་ར་ཅིག་རྩ་གི་འགྱོ་རྒྱུ་མགོ་མ་སོང་བ་བར་དེ་ནས་ད་མི་རྒན་ཨ་མ་དེ་ལོ་26་ཡིན་དུས་ད་ཚོ་མི་རྒན་ལོ་6་ཡིན་དུས་ད་ཚོ་ད་ཆི་ཟེར་ད་ཨ་མ་བུད་སོང་ནར་མོ། ཨ་མ་བུད་སོང་ན་ད། ད་མོ་ལོ་ཟོ་ཡར་ར་ཐོན་ནས་མོ་ལོ་ཅིག་80་ཡིན་དུས་ཟིག་ད་ཨ་ཕ་གི་དེ་གི་ད་དེ་ད་གློ་རྒྱག་ཟིག་ད་ཨ་ཕ་ཡིད་ཟིག་ད་མོ་ཟིག་ཐོན་ནས་དེ་གི་ད་མི་རྒན་ཤི་ཟིག་ད་མི་རྒན་ནམ་རྒྱུན་ད་སྒྲོལ་མ་སྐུ་ཟིག་ཡར་ར་བྲག་ཁུང་ནང་དུ་ན་ནོ་ཨ་ནི་ག་ད་ད་རྩ་གི་འགྱོ་ད་ཅིག་ཨར་ཉེ་གི་ལྟ་ཡ་ད་ད་ཟེར་གི་འདུག་ག་ལ། དེ་སོང་ད་དེ་ཧ་བ་འདྲ་འདྲ་ཟོ་རི་སོང་ན་ཡིན་ན་ད་ཧོན་གི་བྲག་གཟར་ས་ཟིག་ཁོ་ཅིག་ལྟ་གི་འགྱོ་དགོ་གི་དེ་མྱི་ཟིག་ཁྱེར་ལི་དེ་ད་ལྟ་གི་སོང་ཟིག་དེ་རི་ད་མི་རྒན་ལོ་ཅིག་8་9་ཟིག་ཡིན་ན་ད་མི་རྒན་ལོ་6་ནས་7་གི་བར་དུ་ཡ་ད་ཨ་མ་བུད་སོང་ཟིག་ད་90་ཐམ་པ་བར་དུ་མོ་ད་མི་རྒན་ཞིག་ས་རི་ས་རི་ཟིག་ཟིག་དགུ་ཟོ་དེ་ཕྱིར་ལོ་ཟིག་ཡིན་ད་ད་མོ་ཟིག་ཡིན་ཚོག་དེ་གི་ད་ཨ་ཕ་ལྟ་གི་སོང་ཟིག་ལྟ་གི་སོང་ད་ཨ་ཕ་གི་ཅང་དུ་ཟིག་ན་ར་ཅང་མེ་ཁ་ཟིག་ད་བྲག་ཁུང་དུ་གོ་ནང་སོང་སྒྲོལ་མ་སྐུ་ར་ཅང་མ་བཙལ་ཟིག་ར། ད་ད་ནི་ཧ་བ་རི་སོང་ནི་ཨ་ཡིན་ན་བལྟས་ན་ད་ཅང་ཧ་བ་རི་སོང་ནོ་གི་རྟགས་ཟིག་ད་ཅིག་ཡིན་ན་མྱི་གི་རོ་ན་འདྲ་རུས་པ་ན་འདྲ་ཟེར་གྱི་དུ་མོ་གཅིག་ར་མེད་གི་ད་ད་ཡིན་ས་མེད་གི་ཟིག་དུ་མོ་ཟིག་ཡིན་ནོ་ད་ད་ད་ཨ་ཕའི་དུག་བྱ་ནོ་ད་མི་རྒན་ཡིན་ན་ཡོད་ཟིག་ཨ་མ་དེ་ར་དུ་ལེན་གི་འགྱོ་དགོ་ཟེར་གི་ད་ཟིག་དུ་ན་སྒྲོལ་མ་སྐུ་ཟིག་ཡོད་ཟིག་དེ་གི་ན་ད་མི་རྒན་ཡ་ད་མོ་སྐུ་དུ་བཙལ་གི་འགྱོ་གི་ད་སོང་མོ་འདི་གི་ཐར་སོང་ནོ་ཆར་ཁ་ཡོང་ནོ་དུ་ཐམས་ཅད་གོ་བལྟས་ན་དེ་གི་མཚམས་པ་དེ་ར་འོ་ཁྱོད་ཅིག་གི་སྐྱབས་དང་ཟིག་ཟིན་ནོ་དུ་ཐམས་ཅད་ལ་ཁྱེད་སྒྲོལ་མ་དོན་ནོ་བྱིན་རླབས་རུ་གོ་ཟིན་ནོ་དུ་ཡི་གེ་འདང་རྒྱག་ཡོང་ན་ད་རེ་མི་སྒྲོལ་མ་སྐུ་དུ་ད་མི་བཙལ་དགོ་གི་དུ་མོ་ཟིག་འདོད་ལེ། ད་མི་རྒན་སྒྲོལ་མ་སྐུ་དུ་བཙལ་གི་སོང་ཟིག་དུ་བཙལ་གི་ཡར་ར་སོང་གི་ད་ལི་ད་མི་རྒན་སོང་གི་ད་ལི་ད། ད་བྲག་ཁུང་དུ་ས་ད་ར་ཤེས་ཟིག་དུ་ན་བྲག་ཁུང་ཟིག་ཡོད་ནོ་དེའི་མྱིང་འདྲ་འདྲ་དེ་ར་ཤེས་ཟིག་དེ་གི་ད་ཡར་ར་སོང་ད་ཁྱིམ་ཚང་ཟིག་ག་སོང་ཟིག་ཁྱིམ་ཚང་ལ་སོང་ན་ར་མི་རྒན་ཞི་ལུ་ཟིག་འདྲ་ཟིག་ཅིག་བཞག་ནི་ར་ཞི་ལུ་ཡིན་ཁ་ཡི་སོང་ཟིག་ཞི་ལུ་ཡིན་ཁ་ཡི་སོང་ད་ལི་ད་ད་ཡར་ར་ད་ཟིག་ན་དེ་གི་ཅིག་མོ་བྲག་ཁུང་ཟིག་གི་ནང་ཟིག་ན་ད་ཁོང་གི་ཟིག་ད་མི་རྒན་ད་ཞི་ལུ་ཟིག་ཁ་ཡོད་ནི་ར་དེ་གི་ཁོང་གི་ཅིག་ད་ཟིག་ན་ཅིག་དངོས་པོ་ཟིག་ཡོད་ཟིག་གླུ་མི་བཞག་ཟིག་མོ། དེ་ཁོ་དུ་བཙལ་གི་འགྱོ་དགོས་ནི་ར་ད་དེ་གི་དེ་གང་ཚོད་ན་ཡོད་ནི་ར་དེ་གི་དྲིས་དེ་གི་ད་ཡར་ར་དེ་དེ་ནི་བྲག་ཁུང་དུ་དུ་ཟིག་ཡིན་ད་ཅིག་གཟར་ས་ཟིག་ཡིན་འདྲ་དེ་གི་ དེ་ད་མར་གེ་སོང་དེ་ལས་ནང་དེ་སོང་དེ་ལས་ད་བཙའ་ཡི་གློག་ཡི་ད་དེ་བྲག་ཁུང་དེར་དེ་བ་ར་བལྟས་བལྟས་ཁྱེར་སོང་ད་ཡག་ཡག་ད་སྒྲོན་མེ་རྐུ་དེ་ད་མར་གེ་ལག་ཐོན་བཏང་ཟིག་མཚམས་པོ་ར་ལག་ཐོན་བཏང་ད་སྐུ་ཆུང་ཆུང་ངོ་མ་ད་བ་གི་པར་ནང་འདུག་བཟུང་ཡོད་ལོང་ཆོག་ནི་དེ་མོ་སྐུ་ཆུང་ཆུང་ཟིག་ཡིན་ཟིག་དེ་ནས་ད་མར་གེ་སྐུ་དེ་བླངས་ཡི་སྐུ་དེ་གཅིག་འཇའ་ཡི་དུ་གཅིག་ཁུ་ཅི་ལི་ད་མར་གེ་རྒྱབ་བ་ཁུར་རི་དེ་གི་དེ་ལ་ད་སྐུ་ཆུང་ཆུང་ཟིག་ཡིན་ཟིག་དེ་གི་ད་ཕྱིར་སྐོར་རི་ད་མ་ར་མདོ་ཁ་དེ་ན་ཁྱིམ་ཚང་བཟུང་ནོ་ད་དེ་ཐོན་བཏང་ཟིག་ད་དེ་ཐོན་ད་ས་རིག་རྡོ་ཟིག་དེ་ད་མར་གེ་དེ་བ་སོང་བ་སོང་བས། ད་བསྡད་ཟིག་ད་འདི་ད་མར་གེ་ཞི་ལུ་ཟིག་ཡིན་ཁ་ཡི་ད་ནར་པས་ད། དེ་གི་ད་མོ་མར་གེ་ཤོབ་ཟིག་ལྟ་མི་དེ་གི་ད་ཟིག་ད་དེ་ཤོབ་ཆི་ཟིག་ལྟ་མི་ར་རྗེ་ཚོང་ཟིག་ར་ད་གང་སྟེར་མོ་གང་ཟན་ཡོད་གི་ཅིག་ད་ཁྱོད་གང་གི་ཡིན་ཟིག་ད་མར་གེ་སྡེ་བ་དེ་བཤད་ལི་མོ་སྡེ་བ་དེ་གི་ཡིན་ཟིག་དེ་གི་ཁ་བརྡ་ཡིན་ཟིག་ཁ་བརྡ་ཡི་དེ་གི་ཡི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 ་གི་དེ་གི་ན་ད་དེ་གི་འདྲ་གི་ཟིག་གི་ཡ་ད་ད་གི་མར་གེ་ཨ་ཕ་དེ་མྱང་བཤད་ལི་ཁྱོད་དེ་ཅང་གི་ཨེ་ཡིན་དེ་ཁྱི་ཨེ་ཤེས་དེ་དྲིས་དེ་དེ་མི་ཨེ་ཤེས་རྒྱུ་ཤེས་ཟིག་དེ་གི་ན་ད་ཧའོ་ད་དེ་རྒན་མོ་དག་པོ་ར་དང་མ་ཟ་བོར་སོང་། དེའི་རྗེས་ནས་ད་ལོ་ཟླ་གཉིས་གསུམ་ཟིག་གི་སྔོན་ན་དེ་ཞི་མོ་བོར་སོང་ནི་རེད། དེ་གི་རྩ་དགོས་དྲ། དེ་ད་ཞི་མོ་དེ་མ་རྙེད་ནི་ཡིན་དགོས་གི་པ་ད་དེ་མོ་བཤད་གི་ཟིག་དེ་ད་ཁིར་གི་མར་གི་དེ་གི་ད་ལས་ད་ཞི་མོ་མ་རྙེད་ཟིག་ཟེར་གི་ཞི་མོ་རྙེད་མེད་ནི་རེད། དེ་གི་བཤད་དགོས་གི་ཟིག་ད་དེ་གི་ཟིག་དེ་གི་ད་ཁ་བརྡ་ཡེ་གྲོགས་ཡེ་དེ་གི་བརྡ་ཟིག་དེ་གི་བརྡ་ན་ད་རྒད་པོ་ཟིག་གི་ད་དེ་གི་ད་ལས་བཤད་ཟིག་ཧའོ་ད་དེ་ཞི་མོ་དེ་སྙིང་མ་གི་ཞི་མོ། ཨོ་ལེ་དེ་མོ་ལོ་གཅིག་16་17་ནས་འདི་ད་ད་དེ་བོ་ཞི་མོ་དག་པོ་བོར་སོང་ནི་རེད། ད་ནར་ནར་ལ་ཡར་ལོང་བ་ཧ་ལས་བཙལ་དགོས་དྲ་ད་དེ་མ་རྙེད་ད་ཟེར་གི། ད་ཁྱེད་ཚོ་སྡེ་བ་གཅིག་ཡིན་རེད་ད་ཤེས་ནི་རེད། ད་མ་རྙེད་ནི་ཡིན་ནི་རེད། ད་དེ་ད་བ་གི་དེ་ཨ་མ་དེ་དེ་ཨ་མ་སྔོན་ན་བོར་སོང་ནི་རེད། ད་དེ་ཆི་ཟིག་དག་པོ་ཡིན་ན། དེ་ཨ་མ་དེ་ད་སྲིན་ད་བཙའ་ཡ་ཟིག་ཡ་ད་ཨ་ནི་ཇོ་མོ་ད་བཙའ་ཡ་ཟིག་ཡོད་ནི་རེད། སྲིན་བཙའ་ཡ་ཟིག་ཟིག་དེ་མོ་ཟིག་བཤད་ལ་དེ་ཟིག་བཟོ་ཞི་མོ་དེ་བུད་སོང་ནི་ཡིན་གྱི་མ་རེད། ད་ད་ཁིར་གྱི་ཤེས་ནི་རེད། དེ་མོ་ཁ་བརྡ་ཡིན་ཟིག་དེ་ནི་ད་མར་གི་ཨ་ལ་ཡ་ད་དེ་མོ་ར་དེ་ཁོ་ད་ཁོ་ཟེར་དགོས་ནི་རེད། མོ་མར་གི་ཤ་ལ་གྱི་དོ་ནི་རེད། དེ་ད་ཁོ་ར་དེ་བཟོ་ཅིག་དོན་ནི་ཟིག་རེད། དེ་དེ་ཡུལ་དེ་ཁོ་གང་ཟིག་གི་ཡིན་ནི་རེད། དེ་ཇོ་མོ་དེ་ཁོ་ཟིག་རེད། ད་དེ་གི་ཧ་འདྲི་ཧུ་འདྲི་ཟིག་རེད། ད་ཡུལ་ཡོད་ཚོ་སྡེ་བ་ཨ་མ་དེ་མར་གི་ཨ་མ་དེ་ཡུལ་གི་སྡེ་བ་དེ་མར་གི་ག་ཟིག་མི་ཤེས་ཟིག་སྡེ་བ་དེ་ཡིན་ནི་རེད། ད་མྱི་ང་ག་ཟེར་ནི་རེད། ས་ཆ་ག་ན་འོང་ནི་ད་ག་བུ་ཟིག་གི་དེ་གི་བཤད་ཟིག་ཡ། དེ་གི་ད་ཁོ་ར་དེ་ཟིག་ག་ཅིག་འགྱོ་དགོས་ར་ཡ། ད་དེ་ཇོ་མོ་དེ་མྱི་ང་ཆི་ཟིག་དེ་གི་དྲིས་ད་ཇོ་མོ་ད་དང་མ་ད་50་གི་ལོ་ད་ད་16་མ་ཅིག་ཅིག་ཆུང་ཆུང་ཟིག་ཡིན་ར། དེ་གི་ད་སྐྱ་ས་ན་འགྲོ་དེ་འབབ་དགོས་ནི་རེད། ད་སེར་ཆ་གོན་མེད་རྒྱུ་རེད། སྤྲུལ་ལ་གོན་དང་ནི་ར་དང་སོང་ད་ཕྱི་ར་སེར་ཆ་ད་གོན་ཡོད་གྲི་བོ་གི་ད་བ་གི་ཇོ་མོ་ད་ད་མཚམས་ཏག་ཏག་ག་ད་ལོ་བཙའ་ཡ་ཟིག་ཡོད་ནི་རེད། ཡ་འོ་དེ་ཨ་མ་དེ་ད་སྲིན་ཟིག་ག་དེ་མོ་ཟིག་ད་ཡོད་ནི་རེད། དེ་གོ་ད་ནི་ད་མར་གི་དེ་བོ་རི་གང་ན་ཡོད་ནི་རེད། དེ་བོ་གང་ཚོ་ནོ་མྱི་ང་ཆི་དེ་དེ་དེ་མོ་ཁྱིམ་ཚང་ད་ཨ་ཟ་ཟིག་དྲིས་དང་། ཕྱིའི་ནང་རི་ནམ་ལངས་ད་མོ་ཉོ་རྒྱུ་ལ་མ་ལངས་ཁོ་དེ་ཡོད་ནི་རེད། ད་ཁིར་གི་མོ་ཤ་ལ་ཟིག་ཅི་ཡོང་། དེ་གི་དལ་ད་སྒྲོལ་མ་སྐུ་ད་ར་མ་དེ་ཡ་ད་ཨ་མོ་སྲིན་ཚང་དོ་དེ་བ་དོ་ད་མི་བཙའ་ཡིན་འགྱོ་དགོས་གི་ད་ལ་བསམ་རྒྱུ་མེད་གི་འདུག་ད་ད་བཙའ་ཡིན་སོང་ཟིག་ད་ད་ན་ཇོ་མོ་བཙའ་སོང་ད་མོ་དེ་སྐུ་མདུན་དེ་འགྱོ་དགོས་གི་ད་འདི་ད་རྗེ་བཙུན་སྒྲོལ་མ་ཤིན་ཏུ་བས་འདོད་ལས་སྒྲོལ་མ་སྐུ་གི་མགོ་ཞིག་བཞག་དང་། ད་མི་བཙའ་ཡི་སྡེ་བ་དེ་སོང་དེ་ནས་ཁྱིམ་ཚང་དེ་བ་བྲིས་དེ་གི་ད་དེ་བ་སོང་བའི་དེ་གི་ར། དེ་ཁྱིམ་ཚང་ཟིག་ག་ཐོན་ཐ་ཐོན་ཐ་ར་ད་ཅིག་ག་པོ་དེ་ཨ་རྒན་མོ་ལོ་ལོན་ཟིག་དེ་མོ་དེ་ཡི་གེ་དེ་གི་སྔ་ན་བོ་ལི་དེ་གི་དེ་གི་ད་ཤ་ལ་གང་གི་ཡིན་ཟིག་དེ་གི་ད་ཁོ་ས་ཆ་དེ་ཟིག་གི་ཡིན་ར། ད་ཁོ་ཁྱེད་ཀ་ཨ་ནི་ཇོ་མོ་ཟིག་འོ་ནོ། ཁོ་དེ་ཅིག་བ་གི་འཇའ་གི་དེ་ཅིག་བ་གི་དེ་རྩ་བ་ཅིག་འགྱོ་དགོ། ཁོ་དེ་ཅིག་དོན་དག་ཟིག་བ་གི་ཡང་ཅིག་མོ་ཟིག་འདེབས་དགོས་ཟིག་ན་ད་ཆི་ཟིག་ན་ཅིག་ཤ་ད་ཅིག་ཡེ་དགོས་ཟིག་དེ་གི་ཡོང་ནི་ཟིག་དེ་གི་དེ་གི་ར། ཨ་ཧ་ད་ཨ་ནི་ཇོ་མོ་ཡིན་ན་ད་དེ་གི་སྐུ་མདུན་ན་ར་འགྱོ་མི་ཉན་ཡ། ད་མཚམས་མ་དོན་ན་མཚམས་མི་བ་དེ་གི་ཕྱིན་ནི་མ་རེད་ད། ཡ་ད་ཁྱོད་དེ་རོགས་ཅིག་འགྱོ་དགོས་ན་ཁྱོད་སྡོད་དྲ་ར། ད་ཉི་མ་གོང་ཟིན་ན་ཕྱི་རོལ་ཟིན་གང་ལྟར་བཅའ་སྐབས་ཟིག་ག་ད་སྒོ་འབུད་ནི་ར་སྒོ་འབུད་ན་ད་ཁྱོད་ཅིག་བཤད་ཀྱི་རེ་ཡོད་ན་དེ་གི་རོགས་ཚོ་ཁྱོད་ཆི་ཟིག་གི་དོན་དག་ཟིག་ད་ཁོ་དོན་དག་ཟིག་ཡོད་ཟིག་དེ་གི་འོང་ནི་ཡིན་དྲ་ར། ད་ཁོ་ཨ་ནི་ཐུག་ན་མི་ནི་ད་ཁི་རི་ཀ་མེད་གི་ཁོ་ཨ་ནི་ཐུག་དགོས་ཟིག་དེ་གི། དེ་གི་དང་ད་ནི་ད་དེ་གི་བརྡ་ཚིག་དེ་བ་འདི་ད་ཉི་མ་གོང་དུ་གོ་ཟིག་ན་ཕྱི་རོལ་བྲིས་རྒྱ་དོག་པོ་ན་ཅི་ག་ད་ད་ཨ་ནི་ད་ཨ་ར་དེ་སྒོ་འབུད་གོ་ཟིག་ད་ནི་ད་སོང་ར་ད་ཁྱོད་ཨ་ནི་ཀིར་ད་ག་ནི་རོགས་སོང་ར་ད་དུམ་ནི་མཚམས་ཁང་ནང་ད་འགྱོ་མི་ཉན་ཟིག་ད་ད་ཨ་ནི་ཧ་ར་ད་དེ་སོང་སྒོ་ཅིག་ད་ཧ་ར་དེར་ད་ནི་ད་བཅར་སྐུ་བ་ད་དེར་ད་ཅིག་ཡང་དེ་གོ་ཟིག་ད་ནི་ད་ད་མར་གེ་རོགས་སོང་དེ་གི་ད་ཨ་ནི་ཇོ་མོ་ད་སོང་ད་ལི་དེ་གི་ད་ཅིག་འཇའ་ཡི་དེ་གི་འཚོགས་གི་པ་ད་འཇའ་ཁ་དོག་བཟོ་མི་འཇོག་རྒྱུ་ར་དེ་གི་ད་ཁྱོད་ཆི་ཟིག་ཡིན་ཟིག་དེ་གི་ད། ད་ཨ་ནི་མོ་ད་དེ་གི་ད་རེད། ད་ཅིག་དོན་དག་ཟིག་ཡོད། ཁྱོད་ཡར་ཞུ་ཟིག་ཡེད་དགོས། དེ་གི་ཡི་གེ་གི་ཤེས་ན་མི་ཧྲ་མོ་དོན་དག་ཟིག་ཡོད། དེ་གི་ད་ཁྱོད་མཚམས་ཁང་ནང་འགྱོ་འདི་ག་ད་ད་ཅིག་བཤད་ཟིག་ད་མོ་ནང་ང་དེ་གི་ད་ཅིག་འགྱོ་མི་ཉན། ཨོ་ཡ་ད་ལྷག་པའི་མོ་མཚམས་ཡོད་པ་དེ་གི་ཅིག་ཆི་ལ་ར་མི་ཆག་ད་མོ་ཇོ་མོ་ཟིག་ནི་ད་དེ་གི་ཞི་ལུ་ཟིག་རང་མཚམས་ཡོད་པ་ཡོང་ད་ན་ར་འགྲིག་ནི་མ་རེད། ད་དེ་ད་ད་ང་ཞི་ལུ་ཟིག་མིན། ང་ཞི་མོ་ཟིག་ཡིན། ང་འདི་གི་ཞི་ལུ་བྱས་ད་ཁ་རོག་བྲོས་འགྱོ་དགོས་ནི། དེ་གི་དེར་ད་མོ་དོན་དག་ཟིག་མོ་ཁྱོད་ཤ་ཁྱག་ཟིག་ཡིན། ཨ་ནི་ཡ་མཚམས་ཁང་ནང་ནས་ད་མི་བཤད་ཡ། མོ་མཚམས་མེད་ག་ཅིག་ཆག་གི་ཞིག་ཟིག་དེ་གི་ད་ད་ཆི་ཟིག་ནི་མོ་ཤ་ཁྱག་ཟིག་ཁྱོད་དེ་གི་ཞལ་ལབ་ཅིག་འགྱོ་དགོས་ཟིག་ད་ཡ་ཡ་ཟིག་ད་ནང་ཁྱེར་ལས་སོང་ཟིག་དེ་ནས་མཚམས་ཁང་ན་ཁྱེར་ལས་སོང་ད་མར་གི་ཞག་གསུམ་ཚ་ཡི་ད་མར་གི་རྒྱལ་རིམ་རྒྱུ་མཚན་དུ་ད་བཞག་ཟིག་ཡ། འོ་དེ་གི་དེ་ད་མོ་ཨ་མ་དེ་གི་དེ་ལས་བོར་སོང་ནོ་དེ་ད་མོ་དེ་གི་ད་མར་གི་རྒྱལ་རིམ་དེ་གནའ་གཏམ་དེ་མགོ་ནས་སྔ་མ་དེ་གི་དེ་ལས་གཅིག་བཤད་ལས། དེ་གི་དང་ད་མོ་འཆར་གཞི་དེ་ཡིན་འདི་ད་ཨ་ཕ་ཡིན་ན་ར་མི་ཤེས་གི་འཇོག་འདང་མེད། ཨ་ཕ་ཤི་སོང་ན་ཨ་མ་མ་ཡིར་དེ་ཡིན་ན་ར་ད་དེ་གི་བཟུང་འཇོག་རྒྱུ་ར་དེ་གི་བཟུང་བཏང་ན་དེ་ཞ་ཡི་གཉིས་ཡོད་དེ་གཉིས་ཀ་ར་ཁ་བརྡ་ཧན་ནར་དམ་ཆོ་ད་མོ་རང་གི་དགའ་ས་དགའ་རོགས་ཟིག་ད་དེ་ནས་ཤི་སོང་ན་དེ་ར་འཐོར་རྒྱུ་ན་འདྲ་དེ་མོ་དེ་ཡིན་ན་དང་ད་མོ་གང་ལྟར་ས་དེ་ཐོན་ན་ཡི་གེ་སྡུག་ག་ལྟ་རྒྱུ་མིན་ནི་ཅང་མེད་གི། དེ་གི་དེ་ད་མོ་ད་གི་སྒྲོན་མེ་སྐུ་དུ་བཙའ་གི་སོང་སོ་བཙའ་གི་སོང་ད་ཁྱིམ་ཚང་ཟིག་ནས་བསྡད་ཚོ་དེ་ཡི་དུ་མོ་ཟིག་ཡོད་གི་ཟིག་ཡོང་ནི་ཡིན་སོ་དེ་གི་བཤད་ཟིག་དེ་གི་བཤད་ནས་ཐོག་ལ་ད་བབ་གི་ཨ་ནེ་དེ་ད་ཨ་ཧ་ཧ་ད་ངོ་མ་ཅང་གི་ཅིག་ཧྲ་ཐ་ཟིག་ཁྱི་རྒྱུ་ཚང་སྒྲོལ་མ་གི་བ་གི་ཁྱི་ད་རིས་དོན་ནུ་གི་བྱིན་རླབས་ཡིན་ནི་རེད། ཨོ་ཡ་ད་སང་ཁྱོད་སྒྲོལ་མ་འདི་སྐུ་གི་བཙའ་སོང་གི་ད་ལི་ད་ཁྱོད་ཁྱིམ་ཚང་བཙའ་སོང་གི་ད་མོ་སེམས་ཟིག་འདི་ན་འོ་ནུ་ཁྱི་ཤི་ཡོང་ནུ་དེ་ར་སྒྲོལ་མ་བྱིན་རླབས་ཡིན་ནི་རེད། ཡ་ད་ཁྱོད་ད་རུང་དུ་མོ་གི་བྱམས་སྙིང་རྗེ་ཡོད་དེ་ངོ་མ་ཅང་གི་ད་ཁྱོད་བ་གི་རང་དོན་མ་བསམ་མ་གཞན་དོན་ཏག་ཏག་བསམ་མི་ཁྱི་ཞ་ཡི་དེ་སྲོག་སྐྱབས་ནོ། ཡང་ན་ཁྱོད་ཁྱིམ་ཚང་དུ་ཁྱོད་ཡི་གེ་སྡུག་ག་ལྟ་ཁྱེར་འདོད་ལི་ཨ་ཕ་ཡིན་ན་ར་ཁྱོད་དུ་ཡོད་སོ་མ་སོང་བ། རང་གི་བཙོང་ནུ་གི་བ་གི་ཨ་ཡི་དུ་ཡིན་ན་ར་ཁྱི་བ་གི་དུ་རྒྱ་ལག་ཟིག་ཤོར་ཨེ་འགྱོ། དེའི་ཞ་ཡི་སྡུག་ག་ལྟ་ཁྱེར་འདོད་ལི་ཁྱི་དུ་ཐམས་ཅད་ལ་བ་གི་སྤྱི་སེམས་དུ་མོ་ཟིག་ཡོད་ནོ། བྱམས་སྙིང་རྗེ་དུ་མོ་ཟིག་ཁྱོད་ཡོད་ནོ་འདི་ཆི་ཟིག་ཟེར་ན་འདི་ད་གིར་གི་ད་གི་ངོ་མ་ཅང་གི་སྐྱེ་བ་སྔོན་གི་ཁྱོད་ཚོགས་བསགས་གི་བསོད་ནམས་སྐྱེ་བ་སྔོན་མ་ཁྱོད་ཆོས་པ་ཟིག་ཡིན་ནོ་གི་དེའི་ཁུར་གི་བག་ཆགས་ད་ཡོད་དང་ནི་ཡིན་ནི། ཁྱོད་རྒྱུད་ན་བྱམས་དང་སྙིང་རྗེ་འདི་མོ་གཞན་སེམས་འདི་གཞན་ཕན་གི་ལྷག་བསམ་དུ་མོ་ཡོད་ནོ་འདི་ད་སྔོན་གི་ཁུར་གི་ཆོས་ལ་གི་ཆོས་དགའ་ནོ་ཁྱོད་ཆོས་སྒྲུབ་ནི་ཟིག་ཡིན་ནོ་ད་ཁོ་ཐག་ཡིན་ནི་རེད། དེ་ཡིན་ན་ད་འགྲིག་གི་མི་སྐྱིད་ན་ར་འགྲིག་གི་ད་ཁྱི་དེ་གི་བཤད་ན་ད་དེ་ཡི་གེ་སྡུག་ག་ལྟ་དགོས་ནི་དུ་མོ་ཟིག་མ་རེད། ད་གནས་སྐབས་གི་ཁྱོད་འདི་ནས་སྡོད་ལ་ད་མོ་རྩིབ་ནས། ད་མོ་ར་ལོ་ལོན་རྒྱུ་ད་རྫ་བ་དུ་ཟེར་ཅིག་གོ་དེ་རིང་ད་ཁྱོད་ར་བསྙེན་པ་ཟིག་བཟོ་ཧི་ལ། མི་འདི་ནས་ཁྱོད་ཅིག་ཞབས་ཕྱི་རེ་བཟོ་ཡེ་ལ། ཨོ་ཡ་མོ་རོགས་ནས་དེ་གི་ད་དུ་མོ་ཟིག་སྡོད་ལ་དུ་ནས་ད་ཨ་ནི་གི་ཆི་ཟེར་དགོས་གི་ད་མོ་མཚམས་གི་གྲུ་རོགས་གོ་ད་ཁྱོད་ད་དང་ལ་དུ་འགྲིག་གི། ད་དེ་གི་ཁྱོད་བོར་སོང་ཟིག་མི་ར་གོ་ནི་ར་ད་ཁྱོད་དེ་གི་ཐོན་དང་ད་དེ་གི་ཧྲ་གི། ད་ནི་ད་དེར་ད་ཨ་ནི་ཇོ་མོ་དེ་གི་ད་མོ། དེ་གི་འདུག་གི་འཇོག་རྒྱུ་ཡིན། ད་ཡོད་ར་བཤད་དེ་ད་ག་ཅིག་ཞི་མོ་དེ་ཅིག་ག་དྲིས་འཇོག་གོ་ནི་དུ་མོ་ཟིག་ར། ད་ཞི་ལི་ཟིག་ར་མ་ར་ད་མོ་རོགས་ནི་བ་གི་མཚམས་ཡོག་ཡི་ད་འཇོག་གོ་ད་དེ་གི་ད་མི་གི་མཚམས་མ་ད་བཏང་ཟིག་དེ་གི་ད་མི་གི་ད་མཚམས་མ་ད་བཏང་མཚམས་མ་ད་ལི་ད་མི་གི་ད་ཡི་དོ་ནི་ཨོ་ད་དེ་ཨ་ནེ་གི་ཆིབས་ཤུལ་རྒྱབ་ཡི། ད་ཆུ་གི་ཕ་ཡིན་བཤད་ལི་དེ་གི་ད་ལོ་གཅིག་དོག་པོ་ཡིན་ནི་ན་ད་ཟླ་བ་ཆ་གཅིག་ཡིན་ནི་ཟླ་བ་ཡེར་ཟིག་ཡིན་ནི་ད་ད་མི་ཤེས་གང་ལྟར། ད་ཕྱིར་ལོ་ཟིག་རོགས་གོ་ལོ་ཟིག་ས་གྲོགས་གོ་ད་ད་གི་ཨ་ནེ་དེ་ལོ་དེ་ལོང་རོགས་གོ་དེ་གི་ད་ད་རོགས་ནི་མཚམས་མ་ད་བཏང་ཟིག་མཚམས་མ་ད་ལི་དེ་ནས་སྔ་མ་བུ་ལི་ད་མཚམས་ནས་བྲོས་ཡི། དེ་གི་དང་ད་ཡི་གེ་གི་བ་གི་ཨ་ནེ་དེ་བ་གི་ཡང་མཚམས་བྲོས་སོང་ནོ་གི་དེ་གི་ཡང་ཅིག་དེ་མཚམས་རྟགས་གི་ད་ཅིག་སྟོན་མོ་འདྲ་འདྲ་ཟེར་དགོས་ན་ཡི་གེ་ཅིག་ཤ་ཆག་ཅོ་ཡི་གེ་ཐོན་ནི་འོ་དེ་མོ་ཡིན་ཟིག་ཉིན་དཀར་དེ་ད་ད་གི་ཨ་ནེ་དེ་ད་ཆ་བོ་ས་ཤི་རྒྱབ་དང་ཟིག་ཡ། ད་མོ་རོགས་པོ་ཞི་མོ་འདི་ཡིན་ན་ད་མར་གི་སྐྱ་ཟོ་ར་ཅིག་སྐྱིད་ད་དེ་གི་དོ་ཟིག་མོ་རོགས་པོ་ཞི་མོ་འདི་ཡིན་ན་ད་ཨ་གུ་ཚ་མོ་རེད། ཨ་གུ་ད་གི་བ་གི་ཞི་མོ་ཟིག་ཨར་ཀོ་རི་གནས་སོང་དེ་ནས་གནས་ས་དེ་ནས་བོར་སོང་ནོ། དེ་རྗེས་ནས་དེ་ཞི་མོ་གི་ནས་བོར་ད་ཟིག་ད་ཁྱི་ཅོ་ར་བཙའ་གི་སོང་ནོ་ཞི་མོ་ད་འདི་རེད་ཟིག་ཟིག་དང་ད་མར་གི་བ་གི་ཨ་མ་ཡུལ་སོང་རེད་པས། ད་མར་གི་ཨ་ཞང་རི་ཀ་ཡི་གེ་ཡོང་ཨ་འོ་དེ་ཆི་ཟིག་ཡོང་ནི་ད་དེ་གི་ཆི་གི་ཐོན་དང་ཁྱོད་གང་ཟིག་སོང་ད་མར་གི་མོ་རྒྱལ་རིམ་རྒྱུ་མཚན་ད་ད་ཁ་ཚང་གོ་ཡི་གེ་ས་ཤི་རྒྱབ་དང་། དེ་ཚོ་ལ་ད་ཡི་གེ་གི་ད་ཅིག་གི་ན་ར་འགྱོ་ད་བ་གི་ཡིན་ན་མིན་ན་དུ་བཤད་གི་འགྱོ་གི་ཟིག་ཨ་ཁ་ད་ཅིག་མ་བྱིན་ན་ཟིག་དེ་གི་ད་ཡི་གེ་དེ་གི་ཟིག་ད་མི་ད་མ་བྱིན་ན། ཨོ་ལེ་མོ་ཨ་ཕ་ཡིན་ན་ར་འདི་ག་ལྟ་ན་ད་མོ་དེ་དེ་བ་འདི་གི་བཤད་ཐང་ན་མོ་མ་ཡིར་དུ་བཟུང་ཐང་ན་ད་ཞ་ཡི་དེ་ཉ་ར་སྙིང་མ་རྗེ། ད་དུ་མོ་དོན་དག་མང་ང་ཟིག་ད་ཁྱེད་རང་མོ་ལས་དབང་ཡི་སྐྱིད་ཐང་རང་ད་རང་ནང་ནས་མོ་ད་གི་ཨ་མ་ཉུང་བོ་ཟིག་སྤོ་ལང་ཨོ་ཧོ་ཧོ་ཧོ་དུ་ཅིག་དུ་ཅིག་གི་ན་ར་འགྱོ་ཁོ་བ་གི་བྱ་གི་ལས་བ་གི་བྱུང་ཐུབ་ཁ་མ་ཉན་ད་ད་ནས་ཇོ་མོ་གི་ར་མི། ར་ཅིག་གཉིད་ལམ་རེད་ད་དུ་མོ་དུ་ཟོ་མོ་ཅིག་གཉིད་ན་ཅིག་ཤི་ནི་ཟིག་འདྲ་ཕལ་ཆེར་བཤད་བཏང་ན་དགའ་ཁ་ཟིག་རེད། བཤད་བཏང་རྒྱུ་ན་ཡང་ཁྱོད་ཨ་མ་དུ་ཟོ་ར་ཅིག་རྩ་རྒྱུ་རེ་ཨེ་ཡོད་ལ། ཨོ་ཡ་ཁྲིག་ཁྲིག་བོ་ནི་མ་རེད། ཅིག་ཅིག་ཟིག་ན་ཟོ་ཨེ་ཡོད་ལ། དུ་ཟོ་ར་ཅིག་རེ་བ་རེ་ཨེ་ཡོད་ལ། དེ་གི་ན་ད་འུ་ཆོས་བཤད་བཏང་ན་ད་མི་དགེ་ཡིན་ན་མི་དགེ་ཉིན་ནོ་རེད། འཛིན་དགོ་ནི་ཟིག་ན་བཟུང་ཆོག་རྒྱུ་རེད། འུ་ཆོས་བཟུང་ཟེར་གྱི་མ་རེད། ད་གང་ལྟར། ད་ཁྱོད་ཧར་གི་ནི་ཡིན་ན་ར་དེ་སེམས་ཁུར་ཆེ་ར་མེད་གི་ནི། དེ་གི་ཆེན་མོ་འདག་གི་མེད་གི་ནི། ད་བཤད་དགོ་གི། མི་ར་ཉེ་ལ་མ་རོ་སྟག་ག་མི་འདང་ར་མང་ང་ཟིག་རྒྱབ་བོ་ར་དུ་བཤད་དགོ་གི། ད་བཤད་རྒྱུ་བཤད་ཐོང་ཟིག་ཐོང་ཟིག་ད་ནི་ད་སོང་ད་བཤད་ཐོང་ཟིག་ཡ་དེ་ཆོ་ད་རྒྱུག་ཐོང་ཟིག་རྒྱུག་གི་སོང་། བཤད་ལི་ད་མོ་ཨ་ཕ་ད་ཐོན་གི་ཤོག་ཟིག་ད་ཨ་ཕ་བོས་ཐོང་ཟིག་ཨ་ཕ་བོས་ཐོང་ན་ད་ཨ་ཕ་ཐོན་ཐོང་ཟིག་ཨ་ཕ་རྫ་བུད་སོང་ཟིག་ཁྱོད་ཅིག་ཤོག་ཟིག་དེ་གི་ད་ཉ་ཟིག་ཅིག་གི་ད་ཨ་ཕ་ཐོན་ཐོང་ཟིག་ཐོན་ཟིག་གི་ད་ནི་ད་མོ་མ་ར་གོ་ལི་ད་ཨ་ཕ་ཐོན་ཐ་ཟིག་སོང་ད་ལི་ད་ནི་ཨ་ཕ་ཁྱི་མོ་ཨ་ཤི་གི་དེ་རང་ད་ཡེ་གི་རང་ཨ་ཕའི་མ་གི་དེ་ཚོ་ད་རང་ཨ་ཕའི་ཧི་ད་ཡི་མོ་འཐམ་ནི་ད་མོ་ཨ་ཕ་འཐམ་ནི། ཨ་ཕ་དབང་བོ་ཤོར་ལ་ཡིན་ནི་རེད། མོ་དབུགས་ཆད་ནི་རེད། ད་ཅིག་སྒོ་སྐྱིད་ཅིག་དང་ཁོང་ཕ་བུ་གཉིས་ཀ་དེ་གི་ངོ་ཐུག་གི་ཐུག་གི་དང་ད་ཨ་ཕ་སེམས་ཁུར་ཚོ་ཅིག་གི་མེད་ཚ། ཨ་རང་ཨ་རང་ཨ་རང་ཨ་ཕ་དོག་ཧེ་ད་ཡི་ངུ་ཁ་མི་ལོང་ད་རང་ཨ་རང་ཡང་དང་བསྐྱར་དུ་བརྒྱུད་གི་རང་མོ་རང་མཐའ་མའི་རང་མོ་བདའ་མི་ཁོ་གཉིད་ལམ་ཨེ་ཡིན་ན་འདི་ཚོ་ཆི་ཟིག་ཡིན་ན་ངི་ཞེ་མོ་ཁྱོད་གང་ཟིག་ག་སོང་ནི་ཨ་ཟི་དེ་གི་དེ་གི་ད་ནི་ད་ལྟར་དེ་གི་ད་ལས་ཨ་ཕ་གི་ངི་ངུ་ཁ་བོ་ཅིག་བཞག་མོ་ར་ཅིག་བདེ་ཅིག་བབ་དེ་གི་དང་ད་དེ་གི་ཁ་བརྡ་ཡི་ད་རྒྱུ་མཚན་དུ་དེ་གི་བཤད་བཏང་ཟིག་ད། ཁྱོད་རྒན་མོ་ལྟ་བུ་བཙོང་བཏང་ནི་ཡིན་ནོ།